མྱོང་རྟོགས་གསུམ་གྱི་ཉམས་མྱོང་རྩ་ནས་མེད་བཞག་པ་ཅིག་ལ་རང་གི་རང་ང་རྒྱལ་གཅིག་པོ་གི་རང་རྒྱུད་ཡ་ཁེངས་པོས། ད་དེ་ཚོ་ཐམས་ཅད་ཡང་ལྟ་ཡོང་དུས་ཚོད་བཤད་སྟངས་དེ་ཚོ་ཐམས་ཅད་གཅིག་ལྟ་དུས་ཙ་ནས། ད་ང་རང་ཚོ་གི་གཅིག་སློབ་གྲྭ་ཆེན་པོའི་ནང་ལ་བོད་པའི་གི་མི་རིགས་ཁྲག་རིགས་རིགས་རྒྱུད་དེ་ཚོ་ཐམས་ཅད་ཕྲན་བུ་ཡོད་དགོས་པ་ཐམས་ཅད་ཨོ་དེ་འདི་ག་རེ་ལྷབ་རྒྱག་གི་ཡོད་ན། ཁ་ཡག་གི་སྐོར་ནས་ལྷབ་གི་ཡོད་ན་མཐུན་པོ་བྱེད་རྒྱུ་གི་ལམ་ཐོག་བསྟན་བཞག་གི་ཡོད་ན་བསམ་པ་དོགས་པ་ཟ་དགོས་པ་དེ་འདྲའི་མང་དག་ཅིག་བྱུང་བསྡད་ཀྱི་འདུག་ཕྱོགས་གཅིག་ནས་སོ་སོ་མཁས་པ་ཡིན་སྣང་ཤར་ནས་ཅིག་དཀོན་མཆོག་གསུམ་ལ་ཐད་ཀར་འབྲེལ་བ་བྱེད་དགོས་རེད་མ་གཏོགས་ཅིག་བླ་མ་དགེ་བའི་བཤེས་གཉེན་དང་གྲྭ་ཚང་དྲུག་གི་ནང་བསྡད་པའི་གི་དེ་ནི་གོས་དམར་གོན་མཁན་གྱི་བླ་མ་མཁན་སྤྲུལ་དགེ་གསུམ་དེ་ཚོ་འབྲེལ་བ་བྱེད་རྒྱུ་ཡོད་མ་རེད། དགེ་བཤེས་ལ་འབྲེལ་བ་བྱེད་རྒྱུ་མི་འདུག་བླ་མ་ལ་འབྲེལ་བ་བྱེད་རྒྱུ་ཡོད་མ་རེད། སྤྲུལ་སྐུ་ལ་འབྲེལ་བ་བྱེད་རྒྱུ་མི་འདུག་མཁན་པོ་དགོས་ཡ་མི་འདུག་དཀོན་མཆོག་གསུམ་ལ་ཁ་ཐུག་འབྲེལ་བ་གྱིས་ཟེར་ནས་དེ་འདྲའི་བཤད་ཀྱི་འདུག་ད་དེ་ཚོ་ཐམས་ཅད་ལྐུགས་པ་གི་ལྐུགས་རྟགས་ངོ་མ་བསྟན་གྱི་ཡོད་རེད། ཆུ་ཁ་སྐོམ་མ་འཐུང་ཨ་ཁྱེད་རང་། ཆུ་ཁ་སྐོམ་མ་འཐུང་ནས་རྒྱ་མཚོ་ཆེན་པོ་ལམ་སང་འཐུང་ཟེར་ཡག་གི་སྐད་ཆ་རེད། ཆུ་ཁ་ལ་མི་འཐུང་ལ་རྒྱ་མཚོ་ཆེན་པོ་ཐད་ཀར་ག་འདྲས་འཐུང་རྒྱུ་ཡོད་ན། ཨོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་དེ་དེ་སུ་རེད་འདིར་ཟེར་ཏེ། གྲྭ་ཚང་དྲུག་གི་ནང་ལ་བསྡད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་རེད་ཟེར། དཀོན་མཆོག་གསུམ་ལ་འབྲེལ་དགོས་དགོས་ན་དཀོན་མཆོག་གསུམ་ག་ན་ཡོད་རེད་ཟེར་ན་ཡང་། དཀོན་མཆོག་གསུམ་གྱི་རྩ་བའང་བླ་མ་དགའ་ལྡན་གྲྭ་ཚང་ནང་ལ་ཡོད་རེད་ཟེར། བླ་མ་གྲྭ་ཚང་དགེ་འདུན་པ་ཡོད་དགོས་པ། དགེ་འདུན་དེ་ནི་དགེ་འདུན་དཀོན་མཆོག་རང་རེད། ད་དེ་ལ་འབྲེལ་བ་རྩ་ནས་བྱེད་མ་ཆོག་ན་ད་དཀོན་མཆོག་གསུམ་གྱི་ནང་ཚན་དགེ་འདུན་སུ་ལ་འབྲེལ་དགོས་རེད། དེ་ནི། བླ་སྤྲུལ་མཁན་གསུམ་གཙོ་བོ་བྱས་པའི་གི་དགེ་བཤེས་དང་བླ་སྤྲུལ་མཁན་གསུམ་འདི་ཚོ་གཙོ་བོ་བྱས་པའི་གི་གྲྭ་ཚང་དྲུག་གི་ནང་བསྡད་པའི་གི་གོས་དམར་གོན་མཁན་དང་ལ་འབྲེལ་ན་ནོར་རེད་ཟེར། ད་དེ་ཕར་དགག་པའི་གི་དགེ་འདུན་དཀོན་མཆོག་ཅིག་ཐད་ཀར་དུ་འབྲེལ་བ་གྱིས་ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་ནི། དགེ་འདུན་དཀོན་མཆོག་དེ་ལ་མ་བལྟས་པའི་དམ་པའི་ཆོས་དཀོན་མཆོག་ད་ག་འདྲ་འབྲེལ་བ་གྱིས་ཟེར་གྱི་ཡོད་རེད། དམ་པའི་ཆོས་དཀོན་མཆོག་ཟེར་མཁན་དེ་འགོག་བདེན་དང་ལམ་བདེན་གཉིས་ཀྱི་ངོ་བོར་གྱུར་སོང་བའི་འགོག་ལམ་གཉིས་ཀྱི་ངོ་བོར་གྱུར་པ་ལ་དཀོན་མཆོག་གསུམ་གྱི་དམ་པའི་ཆོས་དཀོན་མཆོག་ཟེར། འགོག་ལམ་གཉིས་པོ་དེ་སུ་ལ་ཡོད་རེད་ཟེར་ན་དགེ་འདུན་དཀོན་མཆོག་པོ་གི་དགེ་འདུན་པའི་རྒྱུད་ལ་ཐུགས་རྒྱུད་ལ་བཞུགས་ཡོད་རེད་མ་གཏོགས་གྱུར་པའི་གི་དེ་ནི། དགེ་འདུན་ལ་རྩ་ནས་འབྲེལ་བ་བྱེད། བླ་སྤྲུལ་མཁན་གསུམ་ལ་རྩ་ནས་འབྲེལ་བ་བྱེད་མི་དགོས་པའི་ཆོས་དཀོན་མཆོག་ལ་ཐད་ཀར་འབྲེལ་བ་ག་འདྲས་བྱེད་དགོས་རེད་དེ། ཆོས་དཀོན་མཆོག་ཟེར་མཁན་དེ་ཤིང་ཤིང་ལེབ་གཅིག་གཉིས་ཀྱི་བར་དུ་ལ་བཙིར་རྒྱག་རྒྱུ་ཅན་གྱི་གཅིག་དཔེ་ཆ་དུམ་པ་དེར་ཟེར་གྱི་ཡོད་ན། དེ་ལ་ཆོས་དཀོན་མཆོག་ངོས་འཛིན་བྱེད་ཀྱི་ཡོད་ན། དེ་ངོས་འཛིན་བྱེད་མཁན་དེ་ནང་པ་སངས་རྒྱས་པའི་དཀོན་མཆོག་གི་ངོས་འཛིན་བྱེད་མཁན་མི་འདུག་ཙང་ལྐུགས་པའི་ནང་གི་ལྐུགས་པ། ལྐུགས་རྟགས་ནང་ནས་ལྐུགས་རྟགས་རེད། འཇའ་བོ་ནང་ནས་འཇའ་རྟགས་རེད། དེ་མཁན་སྤྲུལ་དགེ་གསུམ་སུ་གཅིག་ཏུ་དང་དེ་ལ་བརྟེན་པའི་གི་འགོག་ལམ་གཉིས་པོ་ལ་འབྲེལ་བ་རྩ་ནས་མི་བྱེད་པའི་དཀོན་མཆོག་གསུམ་ལ་ཐད་ཀར་འབྲེལ་བ་གྱིས་ཟེར་དུས་ད། དེ་ནི་སངས་རྒྱས་དཀོན་མཆོག་དེ་ད་ག་བ་ལ་ཡོད་རེད། དེ་འབྲེལ་བ་ག་འདྲས་བཟོ་དགོས་རེད། ཐད་ཀར་དུ། དགོས་ཀྱི་ཡོད་ན་དགེ་འདུན་དཀོན་མཆོག་གི་གྲོགས་དགེ་འདུན་དཀོན་མཆོག་ལ་རྩ་ནས་མ་བརྟེན་པ་ཅིག་རྒྱུ་དམ་པའི་ཆོས་དཀོན་མཆོག་རྩ་ནས་མི་བརྟེན་སངས་རྒྱས་དཀོན་མཆོག་འབྲེལ་བ་བྱེད་ཐབས་དེ་སངས་རྒྱས་ཐམས་ཅད་ཀྱིས་མ་བརྟེན་མ་ཐུབ་ཧུ་ཐུག་ཚར་འདུག་བ། དེ་གཞན་སུ་གི་ད་ཐད་ཀར་དུ། རྒྱུ་དམ་པའི་ཆོས་དང་མ་འབྲེལ་བ། གྲོགས་དགེ་བའི་བཤེས་གཉེན་གྱི་དགེ་འདུན་དཀོན་མཆོག་དང་མི་འབྲེལ་བ་ལ་སངས་རྒྱས་དཀོན་མཆོག་ལ་འབྲེལ་ཐབས་ཀྱི་སངས་རྒྱས་ཐམས་ཅད་ལ་མེད་ས། དེ་ད་ཐད་ཀར་དེ་ག་འདྲ་ཞིག་ནས་འབྲེལ་དགོས་ཀྱི་ཡོད་ན། འོ་དེ་ཚོ་ཐམས་ཅད་འདྲ་པོ་རེད། དེ་ཚོ་ཐམས་ཅད་མཁས་པ་ཡིན་སོང་ན་བླུན་པོའི་མཁས་རྟགས་བསྟན་དུས་ཙ་ནས་དེ་ནི་རྫོགས་རྟགས་ཟུར་དུ་གླེང་ཡོང་དགོས་རེད། དེ་འདྲ་ཞིག་མ་སོང་བ་ཅན་གྱི་མ་ཡིན་པ་ཅན་ད་ཐུག་ས་ངོ་མ་དེ་དཀོན་མཆོག་གསུམ་པོ་དེ་ཟེར་མཁན་གྱི་ནི་འབྲེལ་བ་ཞིག་དགོས་ཀྱི་ཡོད་ན་མེད་ན། དཀོན་མཆོག་གསུམ་གྱིས་ཁྱོད་ལ་ཕན་ཐོགས་བྱུང་གི་ཡོད་ན་མེད་ན། ཁམས་གསུམ་སེམས་ཅན་ཐམས་ཅད་སྡུག་བསྔལ་འཁོར་བའི་འདམ་ལ་སེམས་ཅན་མཐའ་ཡས་པ་མུ་མེད་པ་ཡོད་པ་ནང་གི་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་རྒྱལ་བའི་སངས་རྒྱས་ཐམས་ཅད་ལ་རྒྱལ་བ་ཞི་བ་དང་ཁྲོ་བོའི་སྐུ་བཞེངས་ཏེ་མཐའ་ཡས་པ་མུ་མེད་པ་ཡོད་རེད་དེ། ཁྱོད་ལ་ཕན་མཁན་སངས་རྒྱས་གཅིག་ཀྱང་བྱུང་ན་མི་བྱུང་ན་དེ་ཐུག་ས་ཐམས་ཅད་དེ་རང་གི་རང་སེམས་རིག་པའི་ངོ་བོ་གྱུར་དགོས་པའི་ཡིད་ཆེས་ཀྱི་དད་པ་འདི་རེད་གསུངས་ནས། འོ་ཐག་བཅད་རྒྱུ་ཅིག་དེ་རེད་འདུག་རང་སེམས་རིག་པའི་ངོ་བོར་གྱུར་པའི་དད་པ་རིན་པོ་ཆེ་འདི་མེད་མཁན་ཅིག་རེད་ཚར་འདུག་ན། ད་ཁྱོད་ཆོས་མེད་སེམས་ཅན་སྙིང་རེ་རྗེ་ཟེར་ནས་ད་ཚེ་སྟོད་ནས་ཚེ་རབས་ཚེ་སྨད་སྡུག་རུ། ཚེ་སྨད་ནས་ཤི་ཁ་སྡུག་རུ། འཆི་ཁ་ལས་བར་དོ་སྡུག་རུ། ཕྱི་མ་ལས་བར་དོ་ལས་ཕྱི་མ་སྡུག་རྒྱུ། འོ་ད་ཇེ་སྡུག་ཇེ་ཟད་མ་གཏོགས་འགྲོ་ས་ལམ་ཁ་མེད་པ་100%་རེད། ཁྱོད་མ་དེ་རྡོ་རྗེ་གནས་དམྱལ་བ་རྡོ་རྗེ་གནས་ལ་མ་སླེབས་བར་དུ་ཁ་མཐུན་དགོས་ཤིང་འགྲོ་སྲིད་ཀྱི་ལམ་ཡོངས་སུ་རག་ཚར་སོང་རྒྱུ་ཅན་གྱི་ཁ་དེ་ལ་ཤུགས་ཚར་སོང་པ་ཅན་གྱི་མི་རེད་མ་གཏོགས། ད་དེ་ལ་སངས་རྒྱས་སྟོང་གི་ཡང་ཕྱག་གི་རྒྱབ་ཏུ་མི་ཤོག་ཅེས་གསུངས་པ་སངས་རྒྱས་ཐམས་ཅད་ཀྱིས་ཁྱོད་ལ་ལག་ཐུགས་རྗེ་ཕྱག་གིས་ཟིན་རྒྱུ་ཡོད་མ་རེད། ཡེ་ཤེས་སྤྱན་གྱིས་གཟིགས་ཐབས་ཡོད་མ་རེད། འཕྲིན་ལས་ནུས་པ་གི་སྐྱོང་ཐབས་རྩ་ནས་མེད་པ་ཅན་གྱི་རེད། རང་སེམས་རིག་པ་དེ་ད་བཟུང་ས་རྩ་ནས་མེད་པའི་རྡོ་རྡོག་ལུས་འདྲ་ཅིག་རེད་ཚར་སོང་ན། འགུལ་ཤུགས་གཏོང་གིན་གཏོང་གིན་མར་མར་འགྲིལ་འགྲོ་རྒྱུ་ཅན། མར་མར་ནུབ་འགྲོ་རྒྱུ་ཅན་གྱི་མ་གཏོགས་དེ་ལྟར་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུས་ཟིན་ཐབས་རྩ་ནས་མེད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་རང་སེམས་རིག་པའི་སྟེང་དུ་ཐག་བཅད་ཚེ་ཀུན་གྱི་རྩ་བ་དེ་དེའི་སྟེང་དུ་བསྡད་འདུག་གསུངས་པ་རེད། ཁོ་ན་ལ་རག་ལས་ཏེ། ངས་ཇོ་བོ་རྗེ་ལྷ་གཅིག་ལ་སློབ་མ་ཞིག་གི་མཚན་ནས་བོས་ཏེ་གསུངས་ཏེ། ཇོ་བོ་རྗེ་ལྷ་གཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་བཞུགས་བསྡད་པའི་སྐབས་སུ་ཁོང་གི་སློབ་མ་གཅིག་གིས་བོས་ནས། ཁོང་རྩ་བའི་བླ་མ་ཇོ་བོ་རྗེ་ལ་ཡར་བོས་ཏེ། འོ་ཇོ་བོ་རྗེ་འདི་པང་ཀ་ར་ཟེར་ནས་ཡར་བོས་ནས། ཨ་ཏི་ཤ། ཁྱེད་ཀྱིས་ང་ལ་བྱིན་རླབས་ཅིག་གནང་རོགས་གྱིས་ཟེར་ནས་བྱིན་རླབས་ཤིག་ཞུ་ཞེས་བོས་པས་ན། ཇོ་བོ་རྗེ་གི་སྐུ་ཞལ་ནས་མར་བོས་པར་སློབ་མ་དེ་ལ། འོ་བུ་སློབ་བུ་ལགས། མོས་གུས་ཤིག་ཞུ་དང་གསུངས་ཟེར་ཏེ། ཁྱོད་ཀྱིས་ང་ལ་སྐུ་མཁྱེན། ཁྱོད་ལ་ཅིག་བྱིན་རླབས་ཅིག་དགོས་ཀྱི་ཡོད་ན་སྐུ་མཁྱེན། ང་ལ་དད་པ་དང་མོས་པ་གིས། དད་པ་ཅིག་བཟོ་རོགས་གྱིས་ཟེར། དེ་ནི་ཁོང་གིས་མར་ལྷུང་བ་རེད་གསུངས་རེད། དང་པོ་ཁྱེད་ཀྱིས་ང་ལ་དད་པ་ཅིག་ང་ལ་བཟོ་རོགས་གྱིས་དང་། དེ་ནི་ང་གི་བྱིན་རླབས་དེ་ཁྱོད་ལ་རག་གི་རེད། དེ་མ་རེད་ན་ཞག་ཏུ་བྱུང་ཐབས་རྩ་ནས་མེད་ཟེར་ནས། འོ་ད་ཞུས་པ་རེད། སྔན་མ་ང་ཚོ་ལོ་རྒྱུས་ནང་ནས་ཞུས་པ་ནང་གི་རེད། མི་གཅིག་གིས་མི་སྤྲང་རྒན་གཅིག་གི་ཛམ་བྷ་ལ་རྐྱང་རྐྱང་སྒྲུབ་དུས་ཀྱི་ཛམ་བྷ་ལ་འགྲུབ་ཚར་རེད། འོ་དེ་ནང་གི་ཅིག་མི་གཅིག་གིས་ནི། དམ་ཅན་རྡོ་རྗེ་ལེགས་པ་རྐྱང་རྐྱང་སྒྲུབ། དམ་ཅན་རྡོ་རྗེ་ལེགས་པ་འགྲུབ་ཚར་རེད། ལུས་གྲིབ་མ་བཞིན་དུ་དེ། དེ་ནས་འགྲུབ་ཚར་བའི་རྗེས་སུ་དེ་ནས་ཀྱི་མི་སྤྲང་རྒན་ལ་ཛམ་བྷ་ལ་གིས་ཕན་ཐོགས་ཀྱི་ཡོད་མ་རེད། ག་གུ་ཅིག་རོགས་རམ་བྱེད་ཐུབ་ཀྱི་ཡོད་ཨེ་ཐུབ། ད་ནི་ལུས་གྲིབ་མ་བཞིན་དུ་རྒྱུག་གཏོང་བྱེད་ཀྱི་ཡོད་རེད། ཁོ་སྒྲུབ་པ་པོ་གི་སྤྲང་རྒན་དེ་ག་སོང་ལ་ཛམ་བྷ་ལ་རྒྱུག་གི་ཡོད་རེད་དེ། དེ་ཁོ་ལ་དགོས་པའི་གི་ནོར་རྫས་སྦྱིན་པ་ལྟ་ནི་བྱེད་མ་ཐུབ་པར། དེ་ནང་གི་རྐྱེན་གྱིས་གི་དམ་ཅན་རྡོ་རྗེ་ལེགས་པས་ཁོ་ལ་དགོས་ཚད་ཀྱི་རེ་བ་ཡོད་ཚད་ཐམས་ཅད་དེ་ཁོ་གི་སྒྲུབ་རྒྱུ་ཆེད་དུ་རྒྱུག་པ་རེད་དེ། སྒྲུབ་མ་ཐུབ་པ་རེད། དེ་ཁྱོད་ང་ལ་སྒྲུབ་རོགས་གྱིས་ཟེར་དུས་ཙ་ནི་དེ་ནི་ཛམ་བྷ་ལ་ངུ་བསྡད་པ་རེད་བ། ངུ་བསྡད་པའི་ལོ་རྒྱུས། དམ་ཅན་རྡོ་རྗེ་ལེགས་པ་ངུ་རྐྱང་རྐྱང་བསྡད་ཀྱི་ཡོད་རེད། སྐུ་མཁྱེན། ཁྱེད་རང་ལ་གཅིག་ང་གི་རོགས་རམ་བྱེད་དགོས་ཀྱི་ན་ཁྱོད་བསོད་ནམས་ཏོག་ཙམ་བསགས་རོགས་གྱིས། བསོད་ནམས་བསགས་པ་བྱེད་པ་ལ་རྒྱུ་དད་པ་དག་སྣང་ཏོག་ཙམ་བཟོ་རོགས་གྱིས། དད་པ་དག་སྣང་རང་སེམས་རིག་པའི་ངོ་བོར་གྱུར་པའི་དད་པ་དག་སྣང་ལ་བརྟེན་ནས་ཁྱོད་ཀྱི་བསོད་ནམས་ཕྲན་བུ་བསགས་རོགས་གྱིས། སྐུ་མཁྱེན། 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 དེ་ནས་རྗེས་ནས་ངས་ཁྱོད་ལ་རོགས་པ་ཅིག་བྱེད་ཐུབ་ས་རེད་ཟེར། ཁྱོད་ཀྱི་བསོད་ནམས་ཕྲན་བུ་ཅིག་མ་བསགས་ན་ངས་ཁྱོད་ལ་རོགས་པ་རྩ་ནས་བྱེད་ཐུབ་ཀྱི་མི་འདུག་ང་དཔེ་མ་སྲིད་དཀའ་ལས་ཁག་གི་འདུག་ཟེར་གྱིན་ཐང་ཆད་གི་འདུག་ཟེར། དེ་ལ་ངུ་བསྡད་པའི་ལོ་རྒྱུས་རེད་བ། འོ་དཔེ་དེ་ལྟ་བུ་རེད། སངས་རྒྱས་སུ་གིས་ཁྱོད་ལ་བྱེད་རྒྱུ་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། འོ་དེ་འདྲ་རེད་གསུངས། འོ་དེ་ལྟ་བུ་ཚོ་ཡིན་དུས་ཙ་ནས་དེ་ལྟ་ནི་དད་པ་དང་ནི་མོས་གུས་ཐུན་མོང་མ་ཡིན་པ་ཞིག་གི་སྒོ་ནས་དེ་ནི་ཡིད་ཆེས་ཤེས་ཀྱི་ནི་བློ་གཞན་དུ་མི་འགྱུར་བ་ཞིག་ནི། ད་སྐྱབས་སུ་འགྲོ་བའི་གི་སྒོ་འབྱེད་ལྟ་བུ་ཡིན་པས་ན་དེ་མེད་ཐབས་རྩ་ནས་མེད་གསུངས། ད་ང་ཚོ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་ན། དེ་འགྲོ་བ་པོ་གི་གང་ཟག་རང་ལ་དང་པོ་ཆ་རྐྱེན་མེད་དུ་མི་རུང་བ་ག་རེ་ཆ་རྐྱེན་འཛོམས་དགོས་རེད་ཟེར་ན། ཡིད་ཆེས་ཤེས་ཀྱི་དད་པ་ཅིག་དད་པ་ཕྱིར་མི་ལྡོག་པའི་དད་པ། ཡིད་ཆེས་པའི་དད་པ། ཐེ་ཚོམ་དང་བྲལ་བའི་དད་པ་ཅིག་དཀོན་མཆོག་རིན་པོ་ཆེ་གསུམ་སུ་ལ་དེ་སྐྱབས་སུ་འགྲོ་དགོས་ཀྱི་ཡོད་ན། སྐྱབས་སུ་འགྲོ་བའི་ཡུལ་དེ་ལ་དད་པ་ཐུན་མོང་མ་ཡིན་པ་ཅིག་དགོས་ཀྱི་རེད་གསུངས། དེ་མེད་ན་ཡུལ་དེ་གིས་ཁྱོད་ལ་སྐྱབས་ཐུབ་ཀྱི་མ་རེད་གསུངས། སྐྱབས་འགྲོ་སུ་ཁྱོད་འགྲོ་ཁང་བྱས་ན་ཡང་སྐྱབས་ཡུལ་དེ་གིས་ཁྱོད་ལ་སྐྱབས་ཐུབ་ཀྱི་མ་རེད། འགན་ཐུབ་ཀྱི་མ་རེད། དཔུང་གཉེན་བྱེད་ཐུབ་ཀྱི་མ་རེད། འགན་དང་སྐྱབས་དང་དཔུང་གཉེན་དམ་པ་བྱེད་པ་བྱེད་ས་བྱེད་པའི་གི་རྒྱུ་མེད་ཚར་བ་ཅན་གྱི། ཐབས་མེད་ཚར་བ་ཅན་གྱི། སྣོད་མེད་ཚར་བ་ཅན་གྱི་ཡིན་དུས་དེ་ཡིན་གཅིག་མིན་གཅིག་དགོས་རེད། དེ་ཡོད་པའི་སྟེང་དེ་ནས་དེ་ཁྱོད་སྐྱབས་སུ་དུ་འགྲོ་ན་ཁྱོད་སྐྱབས་ཐུབ་པ་100%་རེད། མཐའ་ཡས་པའི་སེམས་ཅན་མང་པོ། མཐའ་ཡས་པའི་དཀོན་མཆོག་གསུམ་གྱིས་སྐྱབས་ཚར་ནས་ད་ལྟ་སངས་རྒྱས་ཐམས་ཅད་བདེ་བ་ནས་བདེ་བའི་སྟེང་དུ་བཞུགས་བཞིན་པ། བདེ་བ་ནས་བདེ་བའི་སྟེང་དུ་གནས་བཞིན་པ་ཅིག་བདེ་བ་ནས་བདེ་བའི་སྟེང་དུ་འགྲེང་བཞིན་པ་ཅན་ཅིག་ད་ལྟ་གི་མཐའ་ཡས་པའི་སེམས་ཅན་སངས་རྒྱས་བྱང་སེམས་བཞུགས་བསྡད་པ། འོ་དེ་ནི་ཐམས་ཅད་རེད། དེ་ལྟ་བུ་ཅིག་དཔང་རྟགས་བྱས་པ་ལ་བརྟེན་ནས་རང་གིས་ཡིད་ཆེས་བྱེད་ཐུབ་པ་བྱེད་རྒྱུ། གཞན་ལ་ཡིད་ཆེས་བསྐྲུན་ཐུབ་པ་ཅིག་གཞན་ལ་གསལ་བཤད་བྱེད་ཐུབ་པ་ཅན་ཅིག་དེའི་ཐོག་ནས་ལམ་གྱི་ང་ཚོ་དཔང་རྟགས་ཡོད་པ་ཅན་ཅིག་རེད་གསུངས་རེད། དེ་ལྟ་བུའི་དད་པ་དང་ལྡན་པའི་སྐྱབས་འགྲོ་དེ་ལ་ཡང་། དེ་ནས་ཕར་དབྱེ་དགོས་པ་ཡིན་ན་ད་ཀུན་སློང་གི་སྒོ་ནས་དབྱེ་དགོས་ཀྱི་རེད་གསུངས་རེད། ཀུན་སློང་གི་སྐྱབས་སུ་འགྲོ་བ་པོ་གི་གང་ཟག་ཁོ་རང་གི་ཀུན་སློང་རབ་དང་ཀུན་སློང་གི་ནུས། ཀུན་སློང་ག་རེ་ཟེར་དགོས་རེད། སྟོབས་ཤུགས་ནུས་པ་འདྲ་པོ་དེ། དེ་ནས་ཆེན་པོ་འབྲིང་པོ་ཆུང་ཆུང་མ་གཏོགས་གསུམ་མ་གཏོགས་མེད་ཡོང་དུས་གང་ལ་དེ་ལྡན་པའི་གི་གང་ཟག་དེ་ལ་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་ནས། ཀུན་སློང་སྐྱེས་བུ་རབ་འབྲིང་ཐ་གསུམ་ལ་བརྟེན་པའི་གི་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་དེ་གི་དབྱེ་བ་དེ་ལ་དེ་ལ་རབ་འབྲིང་ཐ་གསུམ་ཆགས་འགྲོ་རྒྱུ་ཅན། འོ་དེ་འདྲ་རེད་གསུངས་པ་རེད། རྣམ་པ་གསུམ་དུ་འགྱུར་ཏེ། དེ་བྱེད་དུས་ཀུན་སློང་གི་སྒོ་ནས་དབྱེ་དགོས་པ་ནི་སྐྱབས་འགྲོ་དེ་ལ་རབ་དང་འབྲིང་དང་ཐ་མ་དང་རྣམ་པ་གསུམ་རེད་འགྲོ་གི་དབྱེ་བ་གསུམ་ཡོད་རེད་གསུངས་པ་རེད། ད་དང་པོ་ཀུན་སློང་ཆུང་ངུའི་ངོས་ནས་སྐྱེས་བུ་ཐ་མའི་གི་ཀུན་སློང་གི་དང་སྐྱབས་སུ་འགྲོ་བའི་གི་སྐྱབས་འགྲོ་ཐ་མ་པ་དེ་ད་ག་རེ་རེད་ཟེར་ན། འདི་ལྟར་དམྱལ་བ་ཡི་དྭགས་དུད་འགྲོ་སྟེ། ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། མཐོ་རིས་ལྷ་དང་མིའི་བདེ་བ་ཙམ་དོན་དུ་གཉེར་བས་ན་སྐྱབས་སུ་འགྲོ་ན་ནི་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ཞེས་བྱ་གསུངས་རེད། ད་ཀུན་སློང་སྒོ་ནས། ཀུན་སློང་ད་མཐའ་མ་མཐའ་ཤོས་དེ་རེད། ད་འདི་ང་རང་ཚོ་གི་ཐེག་པའི་དབང་དུ་བཏང་ན་ལྷ་མིའི་ཐད་དུ་མཚུངས་པའི་དེ་ཉན་རང་བྱང་སེམས་ཐེག་པའོ་གསུངས་པ་ནང་བཞིན་ཅན་གྱི་ཐེག་པ་ལྔ་གི་དབྱེ་བ་ཤེས་ན་འཇིག་རྟེན་པའི་གི་ཐེག་པ་དང་འཇིག་རྟེན་འདས་པའི་ཐེག་པ་རྣམ་པ་གཉིས་དབྱེ། འཇིག་རྟེན་པའི་ཐེག་པ་དེ་ལ་ལྷ་དང་མིའི་ཐེག་པ་དང་ཚངས་པའི་ཐེག་པ་ཟེར་ནས་རྣམ་པ་གཉིས་དབྱེ་འདུག་ད་ལྷ་དང་མིའི་ཐེག་པ་ཟེར་འདུག་ཅིག་འདི་རེད་འཇིག་རྟེན་པ་གི་ཐེག་པ། ད་སྤྱིར་བཏང་གི་ཀུན་སློང་འདི་ཡི་ཡོད་པ་དེ་ཡང་ཅིག་ཕྱི་རོལ་མུ་སྟེགས་པ་དང་ལྟ་བུ་དེ་འདྲའི་ཅིག་ལ་བསམ་བློ་གཏོང་རྒྱག་པ་ན་ཧ་ལས་པ་ཅིག་ད་རུང་རབ་ཏུ་མཆོག་ཏུ་ཕུལ་དུ་བྱུང་བ་ཅན་གྱི་རེད། སྐྱེས་བུ་ཐ་མའི་ཀུན་སློང་དང་སྐྱེས་བུ་ཆུང་ངུ་གི་ཀུན་སློང་འདི་བརྗོད་དོན་གཅིག་གི་གང་ཟག་ཡིན་ན་ཡང་ཚེ་སྔ་ཕྱི་ལ་ཡིད་ཆེས་བརྟན་པོ་ཡོད་པ་ཅིག་དང་ལས་རྒྱུ་འབྲས་ལ་ཡིད་ཆེས་བརྟན་པོ་ཡོད་པ་ཅན་ཅིག་དང་མཆོག་གསུམ་དཀོན་མཆོག་གསུམ་མི་བསླུ་བ་ལ་ཡིད་ཆེས་བརྟན་པོ་ཡོད་པའི་ཡིད་ཆེས་རྣམ་པ་གསུམ་ཚང་བའི་ནང་པ་སངས་རྒྱས་པ་ཅིག་ཡིན་པ་100%་རེད་མ་གཏོགས་གྱུར་པའི། ཚེ་ཕྱི་མ་ང་མཐོ་རིས་ལྷ་དང་མིའི་གོ་འཕང་ཐོབ་པར་བྱ་རྒྱུ་ཅིག་ཚེ་སྔ་ཕྱི་ལ་ཡིད་ཆེས་རྩ་ནས་མེད་ན་ཡང་ཚེ་ཕྱི་མ་ལྷ་དང་མི་སྐྱེ་བའི་རེ་བ་ཁོ་རང་རྒྱག་གི་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་ཚེ་ཕྱི་མ་ལྷ་དང་མིའི་འབྲས་བུ་ཐོབ་པའི་ཆེད་དུ་དགེ་རྩ་སྒྲུབ་ཁོ་རང་སྒྲུབ་གི་མ་རེད། སྡིག་པ་སྤོང་ཁོ་རང་སྤོང་གི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཅིག་ཕྱི་རོལ་མུ་སྟེགས་པ་གི་དེ་རིང་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་མེད་པའི་གི་ཐ་མལ་པ་ཅིག་ལྟོས་དུ་དང་རབ་ཏུ་གྱུར་པ་ཅིག་དང་མཆོག་ཏུ་གྱུར་པ་ཅན་གྱི་རེད། དེ་ཡིན་ན་ཡང་ད་རུང་ལ་ཡང་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་རྣམ་པ་གཉིས་དཀོན་མཆོག་གསུམ་མི་བསླུ་བའི་ཡིད་ཆེས་རྣམ་པ་གསུམ་ཚང་བའི་ཆོས་ནང་པ་སངས་རྒྱས་པ་ཅིག་ཡིན་ན་ཡང་དེ་ནང་པ་སངས་རྒྱས་པ་ཁོ་རང་གི་ནང་ཚན་དེ་ལ་སྐྱེས་བུ་ཆུང་ངུ་དང་ཐ་མ་ཟེར་ཅིག་དེ་ཀུན་སློང་དེ་འདྲའི་ཆགས་འགྲོ་གི་ཡོད་རེད་གསུངས་རེད། ཀུན་སློང་ཐ་མ་ཟེར་མཁན་ག་རེ་ཟེར་ན། ང་ངན་སོང་སོང་ནས་དམྱལ་བ་ཚ་གྲང་གི་སྡུག་བསྔལ་ལ་སྐྲག་ནས་དེ་ནས་ཡར་སྐྱབས་པའི་ཆེད་དུ་ལ། ང་རང་སྐྱབས་རྒྱུ་ཅན་དེ་ང་རང་གཅིག་པོ། སྐྱབས་མཁན་དེ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། སྐྱབས་རྒྱུ་ཅན་གྱི་སྡུག་བསྔལ་དེ་དམྱལ་བའི་གི་སྡུག་བསྔལ་ལས་སྐྱབས་དགོས་པ་ཆེད་དུ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལས་སྐྱབས་པའི་ཆེད་དུ། དུད་འགྲོ་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ལས་སྐྱབས་པའི་ཆེད་དུ། ངན་སོང་གསུམ་གྱི་སྡུག་བསྔལ་འདི་ལས་ཡར་སྐྱབས་པའི་ཆེད་དུ་ལ། སྐྱབས་རྒྱུ་ཅན་དེ་ང་རང་གཅིག་པོ། སྐྱབས་མཁན་དེ་མཆོག་གསུམ་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། སྐྱབས་རྒྱུ་ཅན་གྱི་སྐྱབས་ས་བྱེད་པའི་སྡུག་བསྔལ་དེ་ངན་སོང་གསུམ་གྱི་སྡུག་བསྔལ་ལས་ཡར་སྐྱབས་ཏེ། རེ་བ་རྒྱག་ས་དང་འདུན་པ་གཏད་ས་གི་བདེ་འབྲས་དེ། ལྷ་དང་མིའི་གོ་འཕང་ཚེ་ཕྱི་མ་ང་ངན་སོང་གསུམ་ལས་དྲག་ནས་ཡང་ན་མི་རུ་སྐྱེ་ཐུབ་པ་ཅན་གྱི། ཡང་ན་ལྷ་རུ་སྐྱེ་ཐུབ་པ་ཅན་གྱི། ཡང་ན་ངན་སོང་གསུམ་གྱི་སྡུག་བསྔལ་ལས་ཡར་དྲག་སྟེ་ལྷ་མ་ཡིན་ཏེ་མཐོ་རིས་གསུམ་ལ་སྐྱེ་ཐུབ་ན་བསམ། དེའི་དོན་དུ་ལ་འདུན་པ་གཏད། དེའི་དོན་དུ་ལ་བློ་རྩེ་ཞུམ། དེའི་དོན་དུ་ལ་དགེ་བ་སྒྲུབ། དེའི་དོན་དུ་ལ་སྡིག་པ་སྤོང་། དེའི་དོན་དུ་ལ་སྐྱབས་སུ་འགྲོ་བསྡད་མཁན་དེ། འོ་ད་ཁྱོད་སྐྱེས་བུ་ཆུང་ངུ་རེད་ཟེར་རྒྱུ་ཡོད་རེད། ཆུང་ངུ་ཡིན་པའི་རྒྱུ་མཚན་ག་རེ་རེད། སྐྱབས་རྒྱུ་ཅན་དེ་སུ་རེད་ཟེར་ན་ང་རང་གཅིག་པོ་སྐྱབས་དགོས་ཀྱི་ཡོད་རེད་མ་གཏོགས་སེམས་ཅན་གཞན་དག་སུ་གཅིག་ལ་ཡང་ཕན་དགོས་སྣང་ཤར་གྱི་ཡོད་མ་རེད། ང་རང་གཅིག་པོ་ཕན་དགོས་བསམ་གྱི་ཡོད་རེད། སྐྱབས་ས་བྱེད་པའི་སྡུག་བསྔལ་དེ་ཆེན་པོ་གཅིག་དང་མང་པོ་གཅིག་ཁོས་ཤེས་ཀྱི་ཡོད་མ་རེད། ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱབས་པའི་གཅིག་པོ་རེད། དེ་ཡིན་དུས་ངན་སོང་གསུམ་གྱི་སྡུག་བསྔལ་དེ་སྡུག་བསྔལ་ནང་ནས་མཐའ་ཡས་པ་ཆེན་པོ་གཅིག་རེད། དེ་ཡིན་ན་འཁོར་བའི་སྡུག་བསྔལ་ཐམས་ཅད་མ་རེད། ད་རུང་ཁོས་འཁོར་བའི་སྡུག་བསྔལ་ཐམས་ཅད་ད་རུང་ཁོས་ཤེས་ཐུབ་ཡོད་མ་རེད། མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་འཇིགས་སྐྲག་ཤར་ཐུབ་ཡོད་མ་རེད། ངན་སོང་གསུམ་གྱི་སྡུག་བསྔལ་དེ་ཤེས་པའི་རྒྱུ་མཚན་དེ་གཅིག་པོ་ལ་འཇིགས་སྐྲག་སྐྱེ་འོང་དུས། དེ་སྐྱབས་ས་བྱེད་པའི་སྡུག་བསྔལ་ཆུང་ཆུང་ངན་སོང་གསུམ་གྱི་སྡུག་བསྔལ་ལས་ཡར་སྐྱབས་པ་བྱེད་པའི་ཆེད་གཅིག་པོ་གཅིག་རེད། དེ་ཡིན་དུས་ཆུང་ཆུང་གཅིག་རེད། འབྲས་བུ་དེ་བོ་ཆུང་ཆུང་གཅིག་རེད། འཁོར་གསུམ་འཁོར་བ་འདི་ལས་ཕྱིར་ཐར་པའི་གི་མྱང་འདས། བྱང་ཆུབ་གསུམ་པོ་གང་རུང་ཐོབ་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་ན་བསམ་པའི་རེ་བ་ཡོད་མ་རེད། རེ་བ་ཆུང་ཆུང་གཅིག་རེད། ས་10་ཐོབ་པའི་བྱང་ཆུབ་སེམས་དཔའ་ལྟ་བུའི་གོ་འཕང་ཐོབ་རྒྱུ་གི་རེ་བ་བརྒྱབ་ཐུབ་ཀྱི་ཡོད་མ་རེད། ཉན་ཐོས་དང་རང་སངས་རྒྱས་ཀྱི་འབྲས་བུ་ཐོབ་པ་བྱེད་པའི་ཆེད་དུ་ལའང་འདུན་པ་རྩེ་གཅིག་ཏུ་གཏོད་ཐུབ་ཀྱི་ཡོད་མ་རེད། རེ་བ་བརྒྱབ་ཐུབ་ཀྱི་རེ་བ་ཆུང་ཆུང་གཅིག་རེད། ཆུང་ཆུང་ཡིན་པའི་རྒྱུ་མཚན་ཁར་ཁམས་གསུམ་འཁོར་བ་འདིའི་ནང་ལོགས་ཀྱི་མིའི་བདེ་འབྲས་ཙམ་དང་ལྷ་ཡི་བདེ་འབྲས་ཙམ་དང་ལྷ་མ་ཡིན་གྱི་བདེ་འབྲས་ཙམ་དེ་འདྲའི་གི་བདེ་བ་ཆུང་ཆུང་གཅིག་ལ་དམིགས་བསྡད་རྒྱུ་གཅིག་དེ་ལ། དེ་ནས་བློ་སྟོབས་ཀྱི་སྒོ་ནས་བློ་རྒྱ་ཆེ་ཆུང་གི་ཐོག་ནས་བློ་སྟོབས་གཏིང་ཟབ་ཏུ་གི་ཐད་ནས་ཧ་ལས་པའི་གི་ཆུང་ཆུང་ཡིན་པའི་རྒྱུ་མཚན་སྐྱེས་བུ་ཆུང་ངུ་ཟེར་གི་ཡོད་རེད། དེ་འདྲའི་གཅིག་གི་ཆེད་དུ་ལ་དེ་དཀོན་མཆོག་གསུམ་ལ་ཕྱག་འཚལ་ནས་ང་ངན་སོང་གསུམ་གྱི་སྡུག་བསྔལ་ལས་སྐྱོབ། མཐོ་རིས་གསུམ་གྱི་བདེ་བ་ཐོབ་པའི་གི་ཆེད་དུ་ལ་ང་གཅིག་པུ་ཁྱོད་སྐྱབས་རོགས་གྱིས་ཟེར་ནས་སྐྱབས་སུ་འགྲོ་བསྡད་པ་དེ་སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་ཟེར་གི་འདུག་གསུངས་པ་རེད། སྐྱེས་བུ་ཆུང་ངུ་སྐྱབས་འགྲོ་ཞེས་བྱ་གསུངས་རེད། དེ་ནས་སྐྱེས་བུ་འབྲིང་དེ་ད་ག་རེ་རེད་ཟེར་ན། དེ་ལ་ཡང་བློ་སྟོབས་ཆེ་ཙམ་གྱིས་བྱ་རྒྱུ་ཅན་དེ་ཡང་ང་རང་གཅིག་པོ་ཡང་མ་ཡིན་པ་ཙམ་གྱིས། འོ་བྱ་ས་བྱས་པའི་སྡུག་བསྔལ་ངན་སོང་གསུམ་གྱི་སྡུག་བསྔལ་གཅིག་པོ་མ་ཡིན་པ་ཙམ་གྱིས། བྱ་དགོས་ས་བྱས་པ་དང་རེ་ས་བརྗེད་པའི་གི་གནས་དེ་ཡང་མཐོ་རིས་སམ་གཅིག་པོ་མིན་ཙམ་གྱིས་དེ་ལ་ཕྱིར་ཐར་པ་ཅན་གྱི་དེ་སྐྱེས་བུ་འབྲིང་གི་བློ་སྟོབས་ཟེར་གྱི་ཡོད་རེད། དེ་ག་རེ་ཟེར་ན། འཁོར་བའི་གི་གནས་རིས་འདི་མཐོ་དམན་གང་དུ་བྱས་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཤེས་ནས་སོང་སྟེ། ད་བྱ་རྒྱུ་ང་རང་གཅིག་པོ་ཡིན་ན་ཡང་བྱ་རྒྱུ་ང་རང་གཅིག་པོ་བྱ་དགོས་ཀྱི་ཡོད་ཟེར། དེར་མ་གཏོགས་མཐའ་ཡས་པའི་སེམས་ཅན་ཐམས་ཅད་བསྐྱབ་པའི་གི་ཆེད་དུ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་ཞེས་འགྲོ་གི་ཡོད་མ་རེད། སེམས་ཅན་ཐམས་ཅད་བསྐྱབ་དགོས་བསམ་པ་ལྟ་བུ་གི་ཀུན་སློང་ཆེན་པོ་དེ་ཡོད་མ་རེད། ད་ང་རང་གཅིག་པོ་བསྐྱབ་དགོས་བསམ་ཡིན་ན། བྱ་ས་བྱས་པའི་སྡུག་བསྔལ་དེ་ག་རེ་ཟེར། ད་གིན་གོང་གི་ངན་སོང་གསུམ་གྱི་སྡུག་བསྔལ་གཅིག་པོ་ལས་བསྐྱབ་པའི་ཆེད་དུ་སྐྱབས་སུ་འགྲོ་གི་ཡོད་རེད་བ། ད་དེ་མ་རེད། འཁོར་གསུམ་འཁོར་བ་རིགས་དྲུག་མཐོ་རིས་གསུམ་ལ་སྐྱེས་ན་ཡང་མཐར་ཐུག་སྡུག་བསྔལ་འབའ་ཞིག་པ་རེད་མ་གཏོགས་བདེ་བ་རྩ་ནས་མེད་པ། ཁ་སང་ཐུན་མོང་ཕྱི་གི་སྔོན་འགྲོ་གི་སྐབས་ནས་བཤད་ཟིན་པ་ནང་བཞིན་གྱིས་ཏེ། མཐོ་རིས་གསུམ་ལ་སྐྱེས་ན་འཁོར་བ་སྡུག་བསྔལ་རྒྱ་མཚོ་ལྟ་བུ་ཅན་གྱི་རེད། འཁོར་བ་ཁ་ཅིག་རྩེ་ཙམ་ན་བདེ་བ་ནམ་ཡང་མེད་པ་ཐག་བཅད་ཟིན་པ་དེ་ཡིན་དུས། མཐོ་རིས་གསུམ་དང་ངན་སོང་གསུམ་པོ་གང་ན་སྐྱེས་ཀྱང་སྡུག་བསྔལ་ཡིན་པ་དེ་ཤེས་ནས། འོ་ངན་སོང་གསུམ་གྱི་སྡུག་བསྔལ་ལས་ང་བསྐྱབ་དགོས་པ་མ་ཟད་པ་གི་མཐོ་རིས་གསུམ་གྱི་སྡུག་བསྔལ་ལས་ཀྱང་བསྐྱབ་དགོས་ཀྱི། འཁོར་གསུམ་འཁོར་བ་ཡོངས་ཁམས་གསུམ་དང་རིགས་དྲུག་གི་སྡུག་བསྔལ་ཐམས་ཅད་ལས་ང་བསྐྱབ་དགོས་ཟེར་དུས་ཙ་ནས། ད་སྔོན་མ་བྱ་ས་བྱས་པའི་གི་བློ་རྩེ་གཏད་ས་དེ་འཁོར་གསུམ་འཁོར་བའི་གི་ནང་ནས་ངན་སོང་གསུམ་གྱི་སྡུག་བསྔལ་གཅིག་པོ་ལས་བསྐྱབས་ན་འགྲིག་འདུག་རྒྱུ་ཅན་དེ་ལས་དང་། ད་བློ་སྟོབས་ཆེ་བ་དང་བློ་རྒྱ་ཆེ་བ་དང་བློ་སྟོབས་གཏིང་ཟབ་པ་ཟེར་དེའི་སྒོ་ནས་དེ་ནི་འབྲིང་ཙམ་ཆེ་རུ་སོང་བ་ཅན་གྱི་སྐྱེས་བུ་འབྲིང་ཟེར་གྱི་ཡོད་རེད། དེ་ལ་ཡང་བསྐྱབ་དགོས་པ་རེད་གསུངས་པ་རེད། འདས་པ་ཞི་བ་ནི་མ་འདས་པ་ཤེས་ནས། དེ་རང་ཉིད་འཁོར་བའི་སྡུག་བསྔལ་ཐམས་ཅད་ལས་ནི་གྲོལ་བའི་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཙམ་དུ། དེ་རེ་བ་རྒྱག་ས་དང་བློ་རྩེ་འདུན་མ་གཏད་ས་གང་བ་རེད་ཟེར་དུས། འོ་ད་ང་སངས་རྒྱས་དུ་ཐོབ་ཐུབ་ཀྱི་མ་རེད། བསྐལ་པ་གྲངས་མེད་མང་པོ་ལ་སྡུག་དཀའ་ངལ་བརྒྱབ་དགོས། དེ་འདྲ་དུ་བརྒྱབ་ཐུབ་ཀྱི་མ་རེད། དེ་ལ་བརྒྱབ་པའི་གི་སངས་རྒྱས་ཀྱི་འབྲས་བུ་དང་ས་བཅུ་ཡོངས་སུ་བསྡུས་དགོས་པའི་སེམས་ཅན་ཐམས་ཅད་བདག་གི་ཡིན། མཐའ་དག་གི་སེམས་ཅན་ཐམས་ཅད་དགོས་འདོད་ཀྱི་འབྲས་བུ་ཐམས་ཅད་ཡོངས་སུ་སྒྲུབ་པར་བྱེད་པའི་བྱེད་པ་པོ་གི་སྟེང་དུ་གྱུར་པའི་གི་རྫོགས་པའི་སངས་རྒྱས་ཐམས་ཅད་དང་ས་བཅུ་བསྡུས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ང་སྐྱོབ་ཐུབ་ཀྱི་མ་རེད་དེ། ང་རང་རང་མགོ་ཐོན་ཙམ་གྱིས་གི་འཁོར་གསུམ་འཁོར་བའི་གནས་རིས་སྡུག་བསྔལ་ལས་ཡོངས་སུ་གྲོལ་སོང་བའི་གི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ན་འགྲིག་གི་འདུག་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ན་འགྲིག་གི་འདུག་ཉན་རང་གཉིས་པོ་གང་རུང་འབྲས་བུ་ཅིག་ང་ཐོབ་དགོས་ཀྱི་ཡོད། དེ་ཐོབ་པ་བྱེད་པའི་ཆེད་དུ་ངས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་གི་ཡིན། དཀོན་མཆོག་གསུམ་ལ་མ་ཙམ་གྱིས་ང་མ་བསྐྱབས་ན་ནི་ཉན་རང་གཉིས་ཀྱི་འབྲས་བུ་དེ་ང་ལ་དགྲ་བཅོམ་པའི་འབྲས་བུ་དེ་ཐོབ་ཐབས་རྩ་ནས་མི་འདུག་དཀོན་མཆོག་གསུམ་པོ་ཁྱོད་ཀྱིས་ང་ལ་མ་བསྐྱབས་ན། དེ་ནི་ང་ཁམས་གསུམ་འཁོར་བ་རིགས་དྲུག་གི་སྡུག་བསྔལ་གནས་རིས་དྲུག་གི་སྡུག་བསྔལ་འདི་པོ་ཐམས་ཅད་སྤོང་དགོས་ཀྱི་ཡོད། དེ་སྤོང་ཐབས་རྩ་ནས་མི་འདུག་དེ་ཕར་སྤོང་། དེ་ལས་འདས་པའི་ཉན་རང་དགྲ་བཅོམ་པའི་གི་གོ་འཕང་